སློབ་མ་རྡོ་རྗེའི་སློབ་མ་ཟེར་འདུག་ག། རྡོ་རྗེ་སློབ་དཔོན་དང་རྡོ་རྗེའི་སློབ་མ་ཟེར་རྡོ་རྗེ་རྡོ་རྗེ་ཟེར་མིང་བཏགས་དགོས་ཡ་དེ་ག་རེ་ཟེར་ཟེར་ན། གསང་སྔགས་ཟབ་མོའི་དཀྱིལ་འཁོར་ནང་ལ་ཡང་འཇུག་ཚར་བའི་སྐབས་སུ་དམ་ཚིག་སྲོག་ལྟར་དུ་འབྲེལ། ཉེས་པ་བྱུང་ན་བླ་སློབ་གཉིས་ཀ་ངན་སོང་ལ་འགྲོ་ཡ། ལེགས་པ་བྱུང་ན་བླ་སློབ་གཉིས་ཀ་ཚོམ་བུ་གཅིག་ལ་སངས་རྒྱས་ཡ། འོ་དེ་ང་ཚོ་མགོ་ཚོས་དགོས་ཀྱི་འདུག་བ། དེ་མགོ་ཚོས་དགོས་རེད། ད་དེ་གལ་ཆེན་པོ་ཞེ་དྲག་རེད། རེད་འདུག་བ། དབང་ཞུ་ཞུ་ཞུ་བླ་མ་ལ་ཁ་བཏང་བཏང་ང་ཚོ་དེ་འདྲ་ཞིག་ཡོད་རེད་ལུགས་སྲོལ་ཅིག། འོ་དེ་ང་ལ་ཁ་བཏང་ཟེར་ག་ཟེར་གྱི་མེད། ད་ང་ལ་ད་ཁ་བཏང་ན་བྱེད་པ་གང་ཡང་མེད། ངས་ག་རེ་ཟེར་གྱི་ཡོད་ཟེར་ན། ང་ཚོ་ལྷ་དང་བླ་མ་ལ་བརྟེན་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དབང་ཟེར་ཡ་དེ་ལས་སླ་པོ་འདྲ་པོ་ཞིག་བརྩིས་བྱས། ཡང་ནས་དབང་དེ་ཞུ། དབང་དེ་ཞུས་ཚར་བའི་སྐབས་སུ་ལ་བླ་མ་ལ་ཡང་ཁ་བཏང་ཡ། འོ་དེ་འདྲ་ཞིག་གི་ང་ཚོ་ནོར་འཁྲུལ་ཞིག་ཡོད་རེད། དེ་ལ་བརྟེན་ནས་དང་པོ་བླ་མ་དེ་བརྟག་དགོས་རེད་ཟེར་ཡ་རྒྱུ་མཚན་དེ་རེད། བླ་མ་བརྟག་དཔྱད་བཏང་དགོས་རེད། དབང་ཞུ་རུང་དང་མ་རུང་། བླ་མ་དེ་བསྟེན་རུང་དང་མི་རུང་། བླ་མ་དེ་ལ་བསྟེན་པ་ཡིན་ན་སྐྱོན་དང་ཡོན་ཏན་གཉིས་ག་རེ་ཉེན་ཁ་ཆེ་བ་འདུག། དེ་འདྲ་ལ་བརྟག་ཅིང་དཔྱད་ནས་དང་པོ་ནས་གཟབ་གཟབ་བྱས་བྱས་ནས། བསྟེན་རུང་བ་འདུག་ན་བསྟེན། བསྟེན་མི་རུང་བ་འདུག་ན་བཞག་དགོས། དེ་སོ་སོ་བརྟག་དཔྱད་བཏང་དགོས་རེད་བ། བརྟག་དཔྱད་བཏང་འོས་པ་རེད། བཏང་ཆོག་ཟེར་ན་གནང་བ་ཡང་གནང་ཡོད་རེད། བཏང་དགོས་ཀྱི་རེད་བ། ལེགས་ཉེས་དཔྱོད་པའི་རྣམ་དཔྱོད་ཀྱི་ཤེས་རབ་ཟེར་མཁན་དེ་དགོས་ཀྱི་ཡོད་རེད། དེ་རེད། ད་བསྟེན་ཚར་བའི་གཞུག་གུ་དེ་ལ་བླ་མ་དེ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་པ་ཞིག། འོ་ད་དེ་རང་གི་གདམ་ག། གདམ་ག་དེ་ཡང་དེ་ག་ཚོད་ཚོང་ཁང་ནང་ནས་ཅ་ལག་བདམས་བདམས་བྱས་པ་མ་ཡིན་པ། རྣམ་དཔྱོད་ཀྱི་ཤེས་རབ་ཀྱིས་བརྟགས་ཤིང་དཔྱད་ནས་ཡང་ནས་ཡང་དུ་འདྲིས་ནས་དེ་ནས་བསྟེན་གྱི་འདུག་ག། ད་ངོ་མ་འདི་རྣམ་ཐར་ཐོག་ནས་ཧ་གོ་གི་ཡོད་རེད། རྗེ་བཙུན་མི་ལ་རས་པ་གིས་མར་པ་ལ་ག་འདྲ་སེ་བསྟེན་བཞག། དྭགས་པོ་ལྷ་རྗེ་གིས་རྗེ་བཙུན་མི་ལ་རས་པ་ལ་ག་འདྲ་སེ་བསྟེན་བཞག། མངའ་བདག་མར་པ་ལོ་ཙཱ་བ་གིས་ནཱ་རོ་པ་ལ་ག་འདྲ་སེ་བསྟེན་བཞག། དེའི་ཏེ་ལོ་པ་ལ་ག་འདྲ་སེ་བསྟེན་འདུག། བརྒྱུད་རིམ་གྱི་ཐོག་ནས་ཡང་འདུག་སེ་བལྟ་ཡོང་དུས་བྱིན་རླབས་ཤིག་ཡོང་གི་འདུག་བ། འོ་དེ་གལ།